ཕྱི་ཟླ་དང་པོ་ཚེས་7ཉིན་གྱི་ཞོགས་པར་བོད་ནང་གི་སྟོད་དིང་རི་ཁུལ་དུ་ས་ཡོམ་ཤུགས་ཆེན་པོ་བྱུང་ནས་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ལྟར་ན། ད་བར་མི་126འདས་གྲོངས་སུ་སོང་བ་དང་མི་188ལ་རྨས་སྐྱོན་ཕོག་པ། དེའི་ནང་ནས་མི་28ཛ་དྲག་གི་སྨན་ཁང་དུ་སྐྱེལ་དགོས་བྱུང་བ། ཁང་ཆེན་3800ལྷག་གཏོར་སྐྱོན་ཐེབས་ཡོད་པ་བཅས་འཁོད་འདུག་དེ་ཡང་རྒྱ་ནག་གཞུང་གིས་ས་ཡོམ་གྱི་ཤུགས་ཚད་6.8ཡིན་པར་བརྗོད་པ་དང་། ཨ་རིའི་ས་ཁམས་བརྟག་དཔྱད་ཁང་གིས་7.1ཡིན་པར་བརྗོད་ཡོད། ས་ཡོམ་དེའི་འགུལ་ཤུགས་བལ་ཡུལ་དང་བི་ཧར་སོགས་རྒྱ་གར་བྱང་ཤར་ཁུལ་ནས་ཚོར་ཡོད་འདུག་དེ་མིན། རྒྱལ་སྤྱིའི་གསར་ཁང་ཁག་བོད་ནང་དུ་འགྲོ་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་པའི་རྐྱེན་གྱིས། ས་གནས་སུ་གནས་ཚུལ་དེ་ལས་ལྷག་པ་གང་བྱུང་ཡོད་མེད་ཤེས་རྟོགས་བྱེད་རྒྱུ་ཁག་པོ་ཆགས་འདུག་ད་ཆར་བོད་མདོ་དབུས་ཁམས་གསུམ་ནས་ཚོང་པ་དང་གྲྭ་དཔོན་སོགས་བོད་མི་མང་པོ་ཞིག་གིས་ས་ཡོམ་གྱི་གོད་ཆག་མཇུག་ཡོང་དུ་ཕྱིན་ཏེ། མི་མང་ལ་ཟས་དང་གོས། དེ་བཞིན་ཉལ་ཆས་སོགས་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཆེ་བའི་དངོས་པོ་ཕོན་ཆེན་སྐྱེལ་འདྲེན་གྱི་རོགས་རམ་བྱས་དང་བྱེད་བཞིན་པ་སྤྱི་ཚོགས་བརྒྱུད་ལམ་ཁག་ནས་མཐོང་རྒྱུ་འདུག་གཞན་ཡང་རྒྱ་ནག་གཞུང་གིས་ས་ཡོམ་འབྱུང་སའི་ས་ཁུལ་དུ་རོགས་སྐྱོར་བྱས་ཏེ་མི་14000ཙམ་བཏང་ཡོད་པར་བརྗོད་འདུག་ལ། ཁྱོན་ས་ཁུལ་དེའི་ནང་མི་3000ཙམ་ཞིག་གི་ཁང་པ་དང་སྡོད་གནས་སོགས་ལ་གནོད་སྐྱོན་ཕོག་ཡོད་པ་རྒྱ་ནག་གི་བརྒྱུད་ལམ་ཁག་ཏུ་བཀོད་འདུག་དེ་བཞིན་ཟླ་བ་འདིའི་ཚེས་7ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་བོད་ནང་དུ་ས་འགུལ་བྱུང་བར་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་པ་དང་། གསུང་འཕྲིན་གྱི་ནང་དུ་མགོན་པོ་གང་གིས། ད་ནངས་སྔ་དྲོ་དིང་རི་གཙོས་པའི་ས་གནས་ཁག་ཅིག་ཏུ་ས་འགུལ་བྱུང་བ་ལ་བརྟེན་ནས་ཤི་རྨས་དང་ཁང་ཆེན་ལ་གཏོར་བཤིག་ཚབས་ཆེར་ཐེབས་པའི་གནས་ཚུལ་ཐོས་ཏེ་བློ་ཕམ་ཆེན་པོ་བྱུང་། རྐྱེན་འདས་སུ་སོང་བ་རྣམས་ལ་བསྔོ་སྨོན་དང་། རྨས་སྐྱོན་བྱུང་བ་རྣམས་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་བཀོད་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ས་འགུལ་ཁྲོད་འདས་གྲོངས་སུ་འགྲོ་མཁན་རྣམས་ལ་མྱ་ངན་དང་ཤུལ་ལུས་ནང་མི་ལ་ཐུགས་གསོའི་གསུང་འཕྲིན་ཞིག་སྤེལ་འདུག་པ་དང་། གསུང་འཕྲིན་གྱི་ནང་དུ། ཕྱི་ལོ་2025ཟླ་བ་དང་པོའི་ཚེས་7ཉིན་གྱི་ཞོགས་པ་བོད་ཀྱི་སྟོད་དིང་རི་ས་ཁུལ་གཙོས་ས་གནས་ཁག་འགའ་ཤས་ལ་ས་ཡོམ་ཤུགས་ཚད་རིམ་པ་7.1བརྒྱབ་སྟེ། ད་ལྟའི་ཆར་མི་གྲངས་བརྒྱ་ཕྲག་བརྒལ་བ་རྐྱེན་འདས་དང་རྨས་སྐྱོན་ཕོག་པ། དེ་བཞིན་ཁང་ཆེན་གཏོར་བཤིག་ཚབས་ཆེན་བྱུང་བ། དགུན་དུས་ཀྱི་གྲང་ངར་ཆེ་བའི་སྐབས་འདིར་ཟས་གོས་གནས་མལ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་དུ་ཐོན་པར་ཡིད་སྐྱོ་བློ་ཕམ་ཚད་མེད་བྱུང་། རྐྱེན་འདས་སུ་གྱུར་པ་རྣམས་ལ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པས་བསྔོ་སྨོན་མཛད་བཞིན་ཡོད་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྐྱེན་འདས་སུ་སོང་བ་རྣམས་འཕགས་མཆོག་འཇིག་རྟེན་མགོན་པོས་རྗེས་སུ་བཟུང་བའི་བསྔོ་སྨོན་སྐྱབས་འཇུག་ཞུས། རྗེས་ཤུལ་ནང་མི་རྣམས་ལ་ཐུགས་གསོ་ཞུ་བ་དང་། རྨས་སྐྱོན་ཕོག་པའི་རང་རིགས་རྣམས་ལ་སྨན་བཅོས་ཀྱི་མཐུན་རྐྱེན་ཡོང་ཐབས་དང་། དེ་དག་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་རྒྱུ་མ་ཟད། དུད་ཁྱིམ་སོགས་ཀྱི་དཀའ་ངལ་ལས་གྲོལ་བའི་མཐུན་སྦྱོར་ཡོང་བ་སྤྱི་སྒེར་ཡོངས་ལ་འབོད་སྐུལ་ཞུ་རྒྱུ་བཅས་བཀོད་འདུག་གཞན་ཡང་ཕྱིའི་རྒྱལ་ཁབ་ཀྱི་འགོ་ཁྲིད་མང་པོ་ཞིག་གིས་བོད་ནང་དུ་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་སྤྱི་ཚོགས་དྲ་ལམ་ཐོག་གསུང་འཕྲིན་གནང་འདུག་དེ་ཡང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོས། སྤྱི་ཚོགས་དྲ་བའི་ཐོག་ཏུ་བོད་དང་བལ་ཡུལ་གྱི་ས་མཚམས་སུ་ས་འགུལ་ཤུགས་ཆེན་བརྒྱབ་པའི་གནས་ཚུལ་གོ་ཐོས་བྱུང་བར་ཧ་ཅང་བློ་ཕམ་བྱུང་། ཚེ་སྲོག་ཤོར་བ་དང་རྒྱུ་དངོས་ལ་གནོད་སྐྱོན་ཕོག་པ་དེ་སེམས་སྐྱོ་བའི་གནས་ཚུལ་ཞིག་ཡིན་པས། ཚེ་སྲོག་ཤོར་མཁན་རྣམས་ཀྱི་ནང་མི་སྤུན་མཆེད་ཚོར་སེམས་གཏིང་ནས་མྱ་ངན་ཞུ་རྒྱུ་ཡིན། ས་འགུལ་གྱི་ཤུགས་རྐྱེན་ཐེབས་པའི་མི་རྣམས་བདེ་འཇགས་ཡོང་བ་དང་། རྨས་སྐྱོན་ཕོག་མཁན་རྣམས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་ལམ་ཞུ་སོགས་གདུང་སེམས་མཉམ་སྐྱེད་ཞུས་འདུག་དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱང་ཨ་རིའི་ངོས་ནས་ཟླ་བ་དང་པོའི་ཚེས་7ཉིན་བོད་ལྷོ་ཕྱོགས་སུ་བྱུང་བའི་ས་ཡོམ་གྱི་གནོད་འཚེ་ཕོག་མཁན་ཡོངས་ལ་སེམས་གསོ་ཞུ་བཞིན་ཡོད། ང་ཚོས་གནས་སྟངས་ལ་རྟོག་ཞིབ་ནན་པོ་བྱེད་བཞིན་ཡོད་ལ། ཨ་རིའི་གཞུང་གིས་རོགས་རམ་དགོས་གལ་བྱུང་ཚེ་རོགས་རམ་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡིན་ཞེས་སྤྱི་ཚོགས་དྲ་ལམ་ཐོག་ཏུ་སྤེལ་འདུག་གཞན་ཡང་ཐའེ་ཝན་སྲིད་འཛིན་གྱིས་སྤྱི་ཚོགས་བརྒྱུད་ལམ་ཐོག་ཏུ། ང་ཚོ་ནི་ས་འགུལ་གྱི་གནོད་སྐྱོན་ཕོག་པའི་བོད་མི་དང་ཉེ་འཁོར་གྱི་མི་རྣམས་དང་ལྷན་དུ་ཡོད། ས་འགུལ་ཁྲོད་འདས་གྲོངས་སུ་འགྱུར་མཁན་གྱི་ནང་མི་སྤུན་མཆེད་རྣམས་ལ་སེམས་གཏིང་ནས་སེམས་གསོ་ཞུ་རྒྱུ་དང་། ང་ཚོས་རྒྱབ་སྐྱོར་དང་རོགས་རམ་གྱི་ལས་གཞི་དག་དཀའ་ངལ་འཕྲད་བཞིན་པ་རྣམས་ལ་མྱུར་དུ་འབྱོར་ནས་གནས་སྟངས་ཡར་རྒྱས་འགྲོ་བའི་སྨོན་ལམ་ཞུ་བཞིན་ཡོད་ཅེས་བརྗོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ཧྥ་རན་སིའི་སྲིད་འཛིན། ཧོ་ལན་ཌི་ཕྱི་སྲིད་ལས་ཁུངས་སོགས་ཀྱིས་ཀྱང་བོད་ནང་ས་འགུལ་གྱི་གོད་ཆག་ཁྲོད་འདས་གྲོངས་སུ་འགྲོ་མཁན་རྣམས་ལ་མྱ་ངན་དང་ཤུལ་ལུས་ནང་མི་སྤུན་མཆེད་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཁག་ཅིག་སྤྱི་ཚོགས་དྲ་བའི་ཐོག་ཏུ་སྤེལ་འདུག་དེ་བཞིན་ཕྱི་ཚེས་7དང་8ཉིན་བོད་མིའི་སྒྲིག་འཛུགས་དང་འཛམ་གླིང་ས་ཕྱོགས་གང་སར་དུ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོས་པའི་བཙན་བྱོལ་བོད་མི་རྣམས་ཀྱིས་བོད་ནང་དུ་འབྱུང་བའི་གོད་ཆག་ཁྲོད་དཀའ་ངལ་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་མར་མེའི་ཁྲོམ་སྐོར་གྱི་གནང་དང་གནང་བཞིན་ཡོད།